ནས་གནམ་རི་སྲོང་བཙན་གྱི་སྐབས་སུ་གཙང་དེ་གི་ཡང་དབང་དུ་བསྡུས་པ་ཡིན་ཟེར་གྱི་ཡོད་རེད། ཁོ་རང་གི་པ་ཕ་དེ་དེ་གའི་སྐབས་སུ་ཕར་ཐག་རིང་ས་དེ་ཚོ་དབང་དུ་བསྡུས་པ་ཡིན་ཟེར་ཇི་ལྟར་ལོ་རྒྱུས་ནང་དེ་འདྲ་སྟོན་གྱི་ཡོད་རེད། ཡིན་ནའང་འཁྲིས་དེ་གའི་ལྷག་བསྡད་ཡོད་ཟེར་བ། ད་འཁྲིས་དེ་གའི་དེ་དབང་དུ་བསྡུ་ཡོང་གི་ཡོད་ས་རེད། ད་དབུས་དེ་ཡོངས་སུ་རྫོགས་པ་དེ་ས་ཀོང་པོ་ཡན་ཆད་ནས་བྱས་ནས་དབང་དུ་བསྡུས་ཟིན་པའི་རྗེས་སུ་ད་གཙང་དེ་ལྷག་བསྡད་ཡོད་རེད་བ། གཙང་འཁྲིས་ལ་རེད་བ། གཙང་ལ་ད་སྐབས་དེ་དུས་ས་ཁྱོན་དེ་ག་ཚད་ཚད་ཀྱི་གཙང་བརྩི་གི་ཡོད་མེད་མི་ཤེས་ཏེ། གང་ལྟར་མི་ཚང་ཁྲི་གཉིས་ཡོད་རེད་ཟེར་གི་རེད། ད་གཙང་རྒྱལ་པོ་དེ་གི་འོག་ལ། རྒྱལ་པོ་དེ་ལ་མ་མོས་ཟེར་རེད། རྒྱལ་ས་དང་ཕོ་བྲང་དེ་ལ་ཁྲི་འབུམ་ཟེར་རེད། བློན་པོ་དེ་ལ་ཁྱུང་པོ་སྤུང་སད་ཟུར་རྩེ་ཟེར། མིང་བསྡུས་ན་ཟུར་རྩེ་ལབ་ན་འགྲིག་ཡོད། ད་དེ་མ་ཡིན་པའི་བློན་པོ་མང་པོ་ཡོད་རྒྱུ་རེད་བ། དེ་འདྲའི་ཅིག་གི་སྐབས་སུ། ད་གནས་སྟངས་འདི་ཡ་ག་ཟིང་པོ་རྗེ་དང་འདྲ་བོ་ཞེ་པོ་ཡོང་གི་ཡོད་རེད། གཙང་རྒྱལ་པོ་མ་མོས་དང་ཁོ་རང་གི་བློན་པོ་ཟུར་རྩེ་གཉིས་དེ་འགྲིག་གི་ཡོད་ས་མ་རེད་བ། ད་དེ་བར་ལ་ཕལ་ཆེར་གྱི་ལྐོག་གསོད་འདྲ་བོ་ལམ་སང་གི་བྱེད་ཐུབ་ཡོད་ན་མེད་ན། ཁོ་གཉིས་བར་ལ་དགའ་རོགས་འཁྲུག་ཡོད་པའི་སྐད་ཆ་འདུག་ཟིང་འཁྲུག་དགའ་རོགས་ལངས་ནས་ད་སྔ་མ་དེ་ཟུར་རྩེ་ཁྱེར་ནས་གཙང་གི་རྒྱལ་པོ་མ་མོས་ཟེར་དེ་བསད་ནས་མགོ་བཅད་ནས། ཨ་ནི་ཁོ་ཡོང་ནས་བོད་བཙན་པོ་གནམ་རི་སྲོང་བཙན་གྱི་མདུན་ལ་གཙང་རྒྱལ་པོ་གི་མགོ་དེ་ཡར་ཕུལ་ནས། ཨ་ནི་ཁོ་རང་པུས་མོ་ས་ལ་བཙུགས། ལག་གཉིས་ཐལ་མོ་སྦྱར་ནས་ཁོ་རང་མགོ་འབུལ་ལུས་འབུལ་ཞུས་པ་རེད་བ། བྱས་ཙང་གནམ་རི་སྲོང་བཙན་གྱིས་ཁོ་རང་ལ་བློན་པོ་གཅིག་གི་གོ་གནས་ཀྱི་ཐོག་ནས་ཁོ་རང་རྔན་པ་འདྲ་བོ་དེ་རང་འཇགས་མི་ཚང་ཁྲི་གཉིས་དེ་ཕར་སྤྲད་འདུག་བ། དེ་ནས་བཟུང་སྟེ་ཟུར་རྩེ་དེ་ནི་གཙང་རྒྱལ་པོ་མ་མོས་ཀྱི་ཕོ་བྲང་ཁྲི་འབུམ་ཟེར་སའི་ནང་ལ་བསྡད། ཁོ་རང་མི་ཚང་ཁྲི་གཉིས་ཀྱི་བདག་པོ་བྱས། བོད་བཙན་པོའི་གི་ལོ་རེ་རེ་དང་ཟླ་དྲུག་རེ་གི་རྒྱལ་བློན་འདུ་ར་ཆེན་པོ་ད་བཀའ་གྲོས་ཀྱི་གྲོས་ཚོགས་དེ་འདྲ་ཚོགས་ཡོད་རེད་བ། དེ་འདྲའི་སྐབས་སུ་དང་ནི་ཡང་སེ་ཡང་སེ་ཁོ་ཡོང་གི་ཡོད་ས་རེད། འོ་དེ་འདྲའི་བྱས་ནས་ད་གཙང་དེ་ཡང་དབང་དུ་བསྡུས་པ་ཡིན། གནམ་རི་སྲོང་བཙན་གྱི་སྐབས་སུ། ད་གཙང་གི་སྐབས་སུ་ཁ་སང་དེ་ནང་གི་སྒྲུང་རིང་པོ་ཡོད་མ་རེད་དེ། ཡོད་པའི་བཟོ་ལྟ་དེ་ཡོད་རེད། ཏུན་ཧོང་ཡིག་རྙིང་ནང་བལྟས་ཡ་ཡིན་ན་ག་རེ་ཡོད་རེད་ཟེར་ཡོང་དུས། ཏུན་ཧོང་ཡིག་རྙིང་གི་ནང་ལོགས་ལ། དེ་ནི་བོད་ཀྱི་མཛངས་བློན་གསུམ་པ་མོང་སྔོན་པོ་གི་ལོ་རྒྱུས་དེ་བཤད་ཡོང་གི་རེད་བ། ཁོ་རང་མིང་རྒྱས་པ་དེ་ལ་ཁྲི་དར་སྣང་ཚུལ་ཟེར་གི་རེད། ཁྲི་དར་སྣང་ཚུལ་མོང་གི་བུ་འདྲ་ཅིག་ཟེར་བསྡད་ཀྱི་འདུག་བ། ད་ཁོ་མིང་ཁ་ཤས་འདུག་སྟེ། ང་ཚོ་བསྡུས་མིང་དེ་ལ་མོང་སྔོན་པོ་ཟེར་གྱི་ན་ཕལ་ཆེར་འགྲིག་གི་རེད། གཞུག་མ་ཁོ་རང་དཀའ་ངལ་ཕོག་ནས་བསད་འགྲོ་དུས། ད་ཁོ་རང་གི་མིང་རྡོག་རྡོག་ཏུ་ལབ་དུས་ཚང་མ་གི་མོང་སྔོན་པོ་མོང་སྔོན་པོ་ལབ་གི་འདུག་བ། བློན་པོ་ཡིན་པའི་སྐབས་ལ་ཡང་ཁོ་ཆེ་ཆུང་འདྲ་མིང་རིང་ཙམ་འདྲ་ཡོད་རེད། ཁོ་རང་བོད་ཀྱི་མཛངས་བློན་གསུམ་པ་དེ་རེད། གསུམ་པ་ཟེར་ཡོང་དུས་ད་གཞོན་སྔ་ཕྱི་རིམ་པ་རེད་མ་གཏོགས་ཀྱི་གལ་ཆེ་ཆུང་དང་འོས་བླུགས་ནས་ཨང་དང་པོ་གཉིས་པ་གང་ཡང་མ་རེད། མོང་སྔོན་པོ་ཟེར་ཡས་དེ་ཡབ་སྟག་རི་གཉན་གཟིགས་དང་གནམ་རི་སྲོང་བཙན་གཉིས་ཀྱི་བར་གྱི་མཐུད་ཀ་རྒྱབ་མཁན་འདྲ་བོ་ཅིག་རྒྱལ་རབས་གཉིས་ཀྱི་བློན་ཆེན་ཡིན་པ་ཅིག་ད་བློན་གྱི་གཙོ་བོ་དེ་ཡིན་ས་རེད། བློན་གསར་པ་དེ་གའི་མ་ཡོང་སྔོན་ལ། ཁོ་རང་མཛངས་བློན་ཡིན་པའི་ཚད་འདྲ་བོ་དེ། ད་སྐབས་དེ་དུས་བྲེ་དང་སྲང་དང་ཕུལ་དང་ཟེར་བ་འདྲ་བོ། དཔེར་ན་ཤ་མར་འདྲ་བོ་བྱས་ན་རྒྱ་མ་ཉག་ག་བཀྱག་ཡ་འདྲ་བོ་དང་། གྲོ་ནས་སྲན་གསུམ་དེ་ག་ཡིན་ན་བྲེ་དང་ཕུལ་དང་ཞོ་དང་ཟེར་ཅིག་འཇལ་ས་ཅིག་ཡོད་རེད་བ། ཚད་གཞི་འདྲ་བོ་ཅིག་ཨོ་དེ་ཚོ་གཏན་འབེབས་བཟོ་ཡ་དང་། དེ་ནས་གཙོ་བོ་ཚོང་དེ་ཁོ་ཞེ་པོ་དར་རྒྱས་བཏང་བ་རེད་ཟེར་དེ་འདྲ་ཡོད་རེད། ལ་ཕར་ནང་ཚུར་ནང་གི་བར་ལ་ཚོང་འབྲེལ་བཙུགས་ཡ་ལ་སོགས་པ། རྒྱལ་ཁབ་ཕན་ཚུན་གྱི་བར་ལ་ཚོང་རྒྱག་སྟངས་ཀྱི་ད་དེ་གའི་གི་རིམ་པ་དེ། དེ་འདྲའི་གི་ཐོག་ལ་ད་ཁོ་བྱས་རྗེས་ཆེན་པོ་བཞག་པ་རེད་ཟེར་ནས་མཛངས་བློན་གསུམ་པ་དེ་བཞག་པ་རེད་བ། དེ་ལོ་རྒྱུས་ཕལ་ཆེ་བ་ནང་ལ་གསལ་གྱི་ཡོད་རེད། ད་ཏུན་ཧོང་ཡིག་རྙིང་ནང་ལོགས་ལ་ཁོ་ལ་མཛངས་པའི་ཚད་གཞན་པ་ཅིག་བཤད་ཡོད་རེད། བྱས་ཙང་ངས་ཁ་སང་ཞུས་བསྡད་ཡ་དེ་མངོན་ཤེས་སྲིད་པ་ལམ་དུ་ཡོད་པའི་བཟོ་འདྲ་བོ་ཅིག་བཤད་ཡོང་དུས། ད་དེ་གི་བཤད་ས་གི་དཔེ་བརྗོད་འདྲ་བོ་དེ་དྲངས་ཡོང་དུས། གཙང་གི་རྒྱལ་པོ་དང་ནི་བོད་བཙན་པོའི་བར་གྱི་འབྲེལ་བ་དེ་བཤད་ཡོང་འདུག་དེ་མ་བཤད་ཡོང་དུས་ག་རེ་བཤད་ཡོད་རེད་ཟེར་ན། ཁྱུང་པོ་སྤུང་སད་ཟུར་རྩེ་གིས་གཙང་ནང་ལོགས་ལ་ངོ་ལོག་བརྒྱབ་ནས། ད་རྒྱལ་པོ་དང་གཉིས་དེ་ཁ་གཏད་ཆགས་ནས་ཞེ་དྲག་གི་ཟིང་ཆ་ཁུར་ནས་འཛིང་བསྡད་ཀྱི་ཡོད་རེད་ཟེར། ད་དེ་གི་འབུད་སྒྲ་ཞེ་པོ་ཡོད་རེད་ཟེར། ལྷ་ས་སྐད་ཆ་ཡིན་ན་འབུད་སྒྲ་ཡིན་ན་ཆེ་ཟེར་གྱི་འདུག་བ། དེང་སང་གི་ཐ་སྙད་དེ་བེད་སྤྱོད་བཏང་བ་རེད་ན་གསར་འགྱུར་ཆེ་ཤོས་འདྲ་བོ་ཅིག་དེ་ཆགས་བསྡད་ཡོད་ཟེར་བ། ང་ཚོ་ཨི་རག་ནང་ལ་ཨ་རིས་དམག་བརྒྱབ་ན་འཛམ་བུ་གླིང་གསར་འགྱུར་ཆེ་ཤོས་འདྲ་ཆགས་ཀྱི་ཡོད། དེ་ནང་བཞིན་ད་སྔོན་མ་ཡིན་ན་ཊུ་ནི་ཤི་ཡ་དང་དཀྱིལ་ཤར་ཡུལ་གྲུ་ནང་ལོགས་ལ་ དེ་ག་རེ་ཟེར། Jasmine Revolution ཟེར་དེ་གསར་བརྗེ་དེ་ལངས་ཡོང་དུས་ལངས་ས་དེ་ཁོ་རང་ཚོ་ནང་ཁུལ་ལ་ལངས་བསྡད་ཀྱི་ཡོད་རེད་དེ། འཛམ་བུ་གླིང་གི་དོ་སྣང་ཆེན་པོ་བྱས་ནས་དགོས་ཀྱི། ད་ད་ལྟའི་ཆ་ལ་ཡིན་ན་སི་རི་ཡ་ལྟ་བུ་ནང་འཁྲུག་བརྒྱབ་བསྡད་དེ། འཛམ་བུ་གླིང་གི་དོ་སྣང་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད་བ། འོ་དེ་འདྲ་འབོད་སྒྲ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་ཟེར། དེ་འདྲའི་ཅིག་གི་སྐབས་སུ་དེ་ནས་གནམ་རི་སྲོང་བཙན་གྱི་བློན་པོ་ཐམས་ཅད་ཚོགས་ནས་ཚོགས་བསྡད་པའི་སྐབས་སུ། བློན་ཆེན་མང་གིས་ལབ་པ་རེད་ཟེར། ད་ཕལ་ཆེར་ཉི་མ་གཅིག་གཉིས་ནས་མ་འགྱངས་བར་ཁྱུང་པོ་སྤུང་སད་ཀྱིས་ང་ཚོ་ལ་བང་ཆེན་ཅིག་བཏང་ཡོང་གི་རེད་ཟེར། བང་ཆེན་དེ་བཏང་ཡོང་ན་ང་ཚོ་ལན་འདི་འདྲའི་ཅིག་བཏབ་ན་དགའ་གི་རེད་ཟེར་ནས། ཨ་ནི་ཁོ་རང་གི་ལན་ཅིག་བྲིས་ཡོད་རེད་ཟེར། ཁོ་ཚོ་ལབ་ཡ་འདི་མ་གཏོགས་གང་ཡང་ཡོད་མ་རེད། དེ་ལ་ང་ཚོ་ལན་འདི་འདི་རེད་ཟེར། ད་ཁོ་འགྲོ་རན་ཡིན་རྒྱུ་རེད་བ། བང་ཆེན་ག་དུས་སླེབས་སླེབས་པ་ལ། དགུང་ལོ་མེད་ཡིན་ན་ག་རེ་ཡིན་ན་གང་ལྟར་ཁོ་རང་བློན་ཆེན་གཙོ་བོ་དེ་ཡིན་ཚར་དུས། དེ་སྔོན་ནས་ཁོ་ལན་འདི་བརྒྱབ་ནས་ཁོ་འགྲོ་ཡོད་ཟེར་བ། ཏག་ཏག་ཁོས་ལབ་པ་ནང་བཞིན་ཉི་མ་ཁ་ཤས་ཅིག་གི་རྗེས་ལ། གཙང་ནས་ཁྱུང་པོ་སྤུང་སད་ཀྱིས་དེ་ནས་མར་ཡི་གེ་བཏང་ཡོང་བ་རེད། བང་ཆེན་གྱི་བརྒྱུད་ནས། བྱས་ཙང་ཁོ་ག་ལམ་དུ་ཅིག་བཏང་ཡོང་དུས་ད་དེ་ལ་ཡར་ལན་ཅིག་ཡར་བསྐུར་དགོས་རེད་བ། དེ་ལན་དེ་ག་འདྲ་རྒྱབ་དགོས་མ་དགོས་ཁྱོན་ནས་ལྟ་མ་དགོས་པའི་སྔོན་མ་གི་མོང་སྔོན་པོ་གི་ལན་བྲིས་བཞག་པ་དེ་ག་རང་གི་མཐུད་དེ་ཡོད་རེད། བྱས་ཙང་ལམ་སང་ཁོ་དེ་ཡར་ལན་བསྐུར་ཆོག་ཆོག་ད་གཙང་ལ་ཟིང་ཆ་ཞེ་པོ་ཡོད་རེད་བ། ཛ་དྲག་ཞེ་པོ་རེད་འདུག་ལྷོད་ལྷོད་དེ་འདྲ་བྱེད་ཡག་གི་དུས་ཚོད་ཡོད་ས་མ་རེད་བ། ལན་དེ་ཚོ་དེ། བྱས་ཙང་དེ་འདྲའི་གི་ཐོག་ནས་ད་ཁོ་གི་མི་གཅིག་ལ་ལན་རྒྱབ་དགོས་ཀྱི་ཡོད་ན་དྲི་བ་མ་ཡོང་གི་སྔོན་ནས་ཁོས་དྲི་བ་ག་རེ་བཏང་ཡིན་པ་ཚང་མ་ཧ་གོ་ཐུབ་ཀྱི་རེད་ཟེར། དེ་གི་ལན་དེ་སྔོན་ནས་ཁོས་གྲ་སྒྲིག་བཟོ་ཐུབ་ཀྱི་རེད་ཟེར། དེ་འདྲའི་གི་ད་མི་མཛངས་པ་ཅིག་ཡོད་རེད་ཟེར་ནས། ཏུན་ཧོང་ཡིག་རྙིང་ནང་ལོགས་ལ་མོང་སྔོན་པོ་ལ་གདེང་འཇོག་བྱེད་སྟངས་འདྲ་བོ་དེ་དེ་འདྲ་རེད་བ། དེ་ལྟར་དེ་གི་ཐོག་ནས་ཀྱང་སྐབས་དེ་དུས་གཙང་གི་ནང་ལོགས་ལ་རྒྱ་བློན་གཉིས་ཀྱི་བར་གྱི་རྙོག་དྲ་དང་ཛ་དྲག་འདྲ་བོ་དེ་ག་ཚད་ཡོད་མེད་དེ་ནས་ཧ་གོ་ཡོང་གི་ཡོད་རེད། དེ་ཙམ་དུ་མ་ཟད་པའི་གཙང་གི་རྒྱལ་པོ་མ་མོས་བསད་ཐུབ་ཡ་དེ་ཡང་ཨ་ནི་ཟུར་རྩེ་གི་རྒྱབ་ལ་བོད་བཙན་པོ་ཡོད་པ་དེ་ཧ་གོ་ཐུབ་འདུག་བ། ཁོ་ཚོ་བར་དུ་ས་འོག་ད་ལྟ་བྱས་ནས་ཕར་ཚུར་ཡི་གེ་བཏང་རེས་བྱས་ནས་འབྲེལ་བ་བཟོ་ནས་དེ་བྱེད་ཀྱི་ཡོད་པ་དེ་དེ་ག་རང་ཧ་གོ་འདུག་བ། ཁ་སང་ང་ཚོ་ཟིང་པོ་རྗེ་གཏོགས་ཀ་དེ་ཡང་དེ་ནས་ཉང་པའི་གནོད་སོང་གིས། བོད་བཙན་པོ་ལ་འབྲེལ་བ་བཟོས། ས་འོག་ནས་མི་བཏང་ནས། ས་འོག་ནས་ཟེར་ན་མི་འདུག་ད་ལྐོག་ལྐོག་ཁ་ལ་མི་བཏང་ནས། ཚེ་པོ་ནང་སེང་དང་སྤྱིར་བཏང་མང་པོ་དེ་ཚོ་ཡར་མར་བཏང་། ཨ་ནི་ཁོ་རང་ཚོ་མཚམས་མཚམས་མཚན་དུ་བ་མར་ཡོང་ནས་གྲོས་བྱས་ནས་གཏོར་བ་རེད་བ། དེ་ནང་བཞིན་བྱས་ཡོད་ས་རེད། ཡིན་ན་ཡང་ད་ཁ་སང་དེ་ནང་བཞིན་ཁོ་དེ་འདྲའི་རིང་པོ་དེ་འདྲའི་ག་ལོ་རྒྱུས་རག་གི་ཡོད་མ་རེད། དེ་ལས་བོད་བཙན་པོ་གིས་རྒྱབ་སྐྱོར་བྱས་པའི་དཔང་རྟགས་གཅིག་ག་རེ་ཡོད་རེད་ཟེར་ན། གཞུག་ལ་ཉང་མང་པོ་རྗེ་ཞང་སྣང་དང་ཁྱུང་པོ་སྤུང་སད་གཉིས་བོད་བཙན་པོ་གི་རྒྱལ་བློན་ཚོགས་བསྡད་ས་ལ་ཁོ་གཉིས་རྩོད་པ་བརྒྱབ་རེད་བ། ང་ཆེ་ང་བཙན་བཤད་རེས་བྱས་ནས་རྩོད་པ་བརྒྱབ་ཡོང་དུས། ཉང་མང་པོ་རྗེ་ཞང་སྣང་གིས་གླུ་བླངས་ཡོད་རེད། གླུ་དེ་གི་ནང་ལོགས་ལ། གཙང་རྒྱལ་པོ་མ་མོས་བསད་ཡ་དེ་ནི་ཁྱོད་རང་གཅིག་པོ་གས་མ་རེད་ཟེར་ནས་ད་དེ་གོ་རྒྱུ་དེ་བླུགས་ཡོད་རེད། དེ་གི་སྔོན་ལ་ཁྱུང་པོ་སྤུང་སད་ཀྱིས་སྦོ་ཤོབ་བཤད་དུས་ཨ་ནི་ཁོ་གཙང་རྒྱལ་པོ་མ་མོས་བསད་ནས་བྱས་རྗེས་ཞེ་པོ་བཞག་ཡོད་ཟེར་ནས་ཚུར་སྔོན་ལ་སྦོ་ཤོབ་ཟུར་ཚད་བཤད་རེད་བ། ཉང་པའི་གནོད་སོང་ལ་ས་སྡེ་མི་གསུམ་མང་པོ་སྤྲད། དེ་འདྲ་བྱས་ཡོང་ཡ་དེ་ཁོ་ནག་མ་འགྲོ་ནས། བྱས་རྗེས་ཆེ་ཆུང་ཁ་ནས་སྡེ་མང་ཉུང་སྤྲད་དགོས་ཡོད་ན། དེ་ནས་ཁོ་ལ་སྡེ་ཁྲི་གཉིས་ཀྱི་ཚད་ཡ་མེད་ཟེར། འདང་ཡ་མེད་ཟེར། བོད་བཙན་པོའི་གི་སྡེ་རྙིང་པ་ལྷོ་ཁ་ཡར་ལུང་ཁོག་བོད་ཁ་གཡག་འབྲོག་དང་བཅས་པ། གྲོ་བོ་ལུང་དང་བཅས་པ་ཚང་མ་ང་ལ་སྤྲད་པ་ཡིན་ན་ཡང་། ད་རུང་ཆུང་ཤོས་མ་གཏོགས་མེད་ཟེར། གཙང་གི་རྒྱལ་པོ་ཡང་ངས་བསད་པ་ཡིན་ཟེར། དེ་མ་ཡིན་པའི་རྒྱལ་ཕྲན་གཉིས་ཙམ་ཅིག་རྒྱལ་ཕྲན་ཁ་ཤས་ཀྱིས་ཁོའི་དབང་དུ་བསྡུས་ཡོད་རེད། ཁོ་བྱས་རྗེས་ཞེ་པོ་བཞག་ཡོད་རེད་ད། ད་ལྟ་རྒྱ་མིང་འདྲ་བོ་ཅིག་ཡོད་རེད། རྒྱལ་ཕྲན་དེ་ལས་རྒྱལ་ཕྲན་12དང་སིལ་མ་40ནང་ལ་དེ་ག་དོན་གི་མི་འདུག་བསམ་སོང་། ད་དེ་ཚོ་ནང་མ་དོན་མཁན་གྱི་བར་དུ་ལ་རྒྱལ་ཕྲན་མང་པོ་དོན་དོན་ཡོང་གི་རེད། དཔེར་ན་སྟག་སྐྱ་བོ་འདི་གའི་ད་རྒྱལ་ཕྲན་12དང་དེ་གའི་ནང་ག་མི་འདུག་ཨ། རྒྱལ་པོ་དེ་ལས་བོ་ཡོན་ཙེ་ཡིན་ན་ཅི་ཟེར་གི་ཡོད་རེད། རྒྱལ་ཁབ་དེ་ལས་ག་རེ་ཟེར། ཏོ་ཡོ་ཆེ་ཡིན་ན་ཅི་ཟེར་ནས། ད་ལྟའི་བོད་སྐད་འདི་ནི་བཀླག་མ་ཤེས་ཤེས་ནས་ཅི་འདུག་སྤྱིར་བཏང་། ང་ཚོ་བོད་ཀྱི་རྒྱལ་ཕྲན་12དང་སིལ་མ་40དེ་ཚོ་མ་ཡིན་དེ་ཚོ་ཁྱད་མཚར་ཤོས་ཡོད་རེད་བ། མཚམས་མཚམས་འདི་ཚོ་རྒྱ་སྐད་འདྲ་མིན་འགྲོ་བསམ་བསམ་དེ་འདྲ། གནའ་སྔ་མོ་གི་ང་ཚོ་བོད་ཀྱི་བཙན་པོ་དང་བློན་པོ་མང་པོ་ཅིག་མིང་དེ་འདྲ་ཡིན་པ། ཁྱོད་ལ་དེབ་སྐྱེལ་དེ་ཚོ་མིང་ཁྱད་མཚར་ཡོད་རེད། བྱས་ཙང་དེང་སང་གི་མིང་ནང་བཞིན་དུ་མ་རེད་དེ། ཡིན་ཡང་དེ་ད་ ད་གཙང་གི་གཡས་སྐོར་ཁྲིད་ཐུབ་པ་ཅིག་ཡིན་རྒྱུ་རེད་བསམ་གྱི་འདུག་དེ་འདྲའི་ཅིག་གི་རྒྱལ་པོ་དེ་ཡང་བསད་ནས་ས་སྡེ་མི་གསུམ་དེ་ཕུད་ནས་ད་གང་ལྟར་ཁོ་བྱས་རྗེས་ཆེན་པོ་ཞེ་པོ་ཅིག་ཡིན་ཟེར་གྱི་ཡོད་རེད། དེ་ག་ནང་གི་ད་ཁྱུང་པོ་སྤུང་སད་ཟུར་རྩེ་ཟེར་ཡ་དེ་མི་དེ་ཞེ་པོ་ཅིག་གི་ངན་པ་རེད་ཟེར་ནས། ད་ངན་པ་ཟེར་དུས་ང་ཚོ་ཕ་ཡུལ་ཁ་སྐད་འདྲ་བོ་ཆགས་འགྲོ་གི་འདུག་དེ་ང་ནང་བཞིན་ངན་ཟེར་དུས་ཡང་དེ་སྡུག་པོ་འདྲ་གོ་གི་རེད་བ། ངར་པོ་ཟེར་གི་མེད་འགྲོ། ད་ཞེ་པོ་ཅིག་རེད་ཟེར་གི་ཁོ་མཛངས་བློན་ཟེར་སྐད་བརྩི་གི་མི་འདུག་དེ་ད་དངོས་གནས་ཏུན་ཧོང་ཡིག་རྙིང་ནང་བལྟས་པ་ཡིན་ན། ཁོ་ལ་ཁྱི་མཁན་སུ་གཅིག་མེད་པའི་སྐད་ཆ་ཞིག་འདུག་བ། མི་གཅིག་ལ་ད་རྩ་དགུ་འཛོམས་རེད་ཟེར་ལབ་པ་ཡིན་ན་ཨ་ནི་དེ་ཟུར་རྩེ་རེད་ཟེར། དེ་མ་གཏོགས་ཡོད་མ་རེད་ཟེར་གྱི། སྐབས་དེ་དུས་དེ་འདྲའི་བཤད་སྲོལ་ཡོད་རེད་ཟེར་ནས་ཏུན་ཧོང་ཡིག་ཆ་ཁོ་རང་ནང་གསལ་ཡོད་རེད། ད་རུང་ཟུར་རྩེ་གི་ཚད་དེ་བཤད་ཡོང་དུས་ཁོ་རང་གི་ཁྱད་ཆོས་འདྲ་དེ་ཚོ་དེ། མིག་བཙུམ་ནས་བསྡད་དུས་འཁྲིས་ལ་ར་ལུག་དང་ཟོག་སེམས་ཅན་དེད་ཡོང་བ་ཡིན་ན། ཨ་མཆོག་ལ་སྒྲ་གོ་གི་རེད་བ། རྐང་པ་གི་སྒྲ། རྐང་པའི་གི་སྒྲ་དེ་མིག་བཙུམ་ནས་ཨ་མཆོག་གིས་ཉན་ནས་སེམས་ཅན་ག་ཚད་ཡོད་པ་གི་གྲངས་ཀ་ཏག་ཏག་གོ་ཧ་གོ་གི་རེད་ཟེར། དེ་ག་ནང་གི་གནམ་ལ་བྱ་འཕུར་འོང་དུས་བྱ་ཕུག་རོན་དེ་འདྲ་ཁྱུ་དང་ཁྱུ་འཕུར་ཡོང་གི་རེད་བ། ཁོ་ཚོའི་གཤོག་པའི་སྒྲ་ཡོད་རེད་ཕོབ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 ་ཟེར་འཕུར་ཡོང་དུས་མིག་གིས་མ་ལྟ་བ་ནས་ཨ་མཆོག་གིས་སྒྲ་ཉན་ནས་གྲངས་ཀ་རྒྱབ་ཐུབ་རེད་ཟེར། དེ་ག་ནང་བཞིན་མི་གཅིག་གིས་ག་རེ་དྲན་གྱི་ཡོད་མེད་དེ་ཁོ་སྔོན་ནས་ཚོད་དཔག་བྱེད་ཐུབ་རེད་ཟེར། ད་མི་དེ་གདོང་པ་དང་རྣམ་འགྱུར་དང་དེ་ནི་མཐོང་ན་དུ་ཡིན་དང་ཡིན་དེ་གས་མ་མཐོང་བ་ཡིན་ན་ཡང་། མི་དེ་གིས་ག་རེ་དྲན་གྱི་ཡོད་མེད་ག་རེ་བྱེད་འགྲོ་ཡོད་མེད་དེ་ཁོས་སྔོན་ནས་ཚོད་དཔག་དེ་ཚོ་དང་ཏག་ཏག་ཐིག་འདུག་གི་རེད། ནི་དེ་ག་ནང་བཞིན་གྱི་དྲག་རྩལ་དེ་གིས་ཁོ་ད་ཞེ་པོ་ཡོད་པའི་སྐད་ཆ་བཤད་གི་ཡོད་རེད། མདའ་རྩལ་དེ་གིས་ད་ཁྱོན་ནས་གླགས་ཁེལ་མེད་པའི་སྐད་ཆ་བཤད་གི་འདུག་གླིང་འདན་མ་ནང་བཞིན་གྱི་ད་མདའ་སྐྱེན་པོ་ཞེ་པོ་རྒྱག་གི་ཡོད་པའི་སྐད་ཆ་བཤད་དུས། ད་ཟུར་རྩེ་ཟེར་ཡས་དེ་མི་ངན་པ་ཞེ་པོ་ཅིག་ད་ཡིན་ས་རེད། ཁོ་གི་མཐའ་ཐུག་གི་དམིགས་ཡུལ་དེ་དེ་རེད་འདུག་ཁོ་རང་ད་བོད་བཙན་པོའི་རྒྱལ་པོ་བྱེད་ཡ་དེ་དམིགས་ཡུལ་དེ་ཡིན་ས་རེད་བ། དེ་ཡིན་དུས་དང་པོ་བོད་བཙན་པོའི་གི་རྒྱབ་སྐྱོར་ལ་བརྟེན་ནས་ཚང་མ་གཅིག་སྒྲིལ་བཟོ། རྡོག་རྡོག་གཅིག་བཟོ་ཚར་དུས་ཨ་ནི་དེའི་སྒང་ལ་ད་ཁོ་རང་གོང་མ་གཅིག་བསྡད་གི་རྩིས་རྒྱབ་དུས། ད་དང་པོ་ཁོ་རང་བོད་བཙན་པོ་ལ་དཔེ་ལེབ་ས་ནས་བྱས་རྗེས་བཞག་ནས་མཐའ་བཞི་བཏུལ་ནས་དགོས་ཡ་དེ་ཐབས་སྐྱོ་ཁོ་རང་གི་ཆེད་དུ་དམིགས་ནས་ཁོ་གི་ལས་ཀ་དེ་བྱེད་དགོས་ས་རེད། དེ་ལྟར་ད་ཁྱུང་པོ་སྤུང་སད་ཟེར་ཡ་དེ་གི་བཀའ་དྲིན་ཟེར་ན་མི་འདུག་གཙང་གི་རྒྱལ་པོ་དང་སྟོད་ཡུལ་ཆེ་གི་རྒྱལ་པོ་དང་ད་དེ་ཚོ་ཚང་མ་དེ་བོད་བཙན་པོའི་མངའ་འོག་ཏུ་བསྡུས་པ་རེད་ཟེར་ཡོང་དུས། ད་གནམ་རི་སྲོང་བཙན་གྱི་སྐབས་སུ་དབུས་གཙང་རུ་བཞི། ཀོང་ཡུལ་དྲི་སྣ་དང་བཅས་པ། ད་དེ་གི་སྔོན་ལ་ཐད་ཀར་དབང་བསྒྱུར་ཡོད་མེད་ལ་མ་ལྟོས་པའི་ལོ་རྒྱུས་ནས་བཤད་པ་ནང་བཞིན་ཡིན་ན་ནི་ཡར་གི་ཞང་ཞུང་ནས་བྱས་ནས་མར་གི་ཨ་རྒྱ་ནས་བྱས་ནས་སུམ་པ་ནས་བྱས་ནས་བྱས་ཡོང་དུས་ད་གང་ལ་གང་འཚམ་གྱི་དབང་བསྒྱུར་ཡོང་གི་ཡོད་རེད་བ། སྲོང་བཙན་སྒམ་པོའི་སྐབས་སུ་ཡང་དེ་གའི་དབང་དུ་བསྡུས་པ་རེད། མ་རེད་པས་ཟེར་དྲིས་པ་ཡིན་ན་དེ་བསྡུས་པ་རེད་ཟེར་ནས་ཡང་ཏུན་ཧོང་ཡིག་ཆ་ནང་ཐོན་གི་ཡོད་རེད། ཡིན་ན་ཡང་གནམ་རི་སྲོང་བཙན་དེ་དུག་གིས་བསད་ནས་ཁྲག་གི་འཁྲུག་པའི་ཅིག་འཁྲུག་ཡོང་དུས་ཨ་ནི་ཡང་བསྐྱར་ཁོ་ཚོ་ཕར་ངོ་ལོག་སོང་བ་རེད་ཟེར། བྱས་ཙང་སྲོང་བཙན་སྒམ་པོའི་སྐབས་སུ་ཡང་ཡང་བསྐྱར་ཚུར་བསྐྱར་དུ་དབང་ལ་བསྡུ་དགོས་པ་དེ་འདྲ་ཆགས་པ་རེད་ཟེར་དེ་རེད། ད་དེ་ཡིན་ན་ནི་སྲོང་བཙན་སྒམ་པོ་བྱས་རྗེས་ཆེ་ཡ་སྐད་མི་འདུག་བ་ཟེར་ན། དེ་རང་ཆགས་ཀྱི་ཡོད་མ་རེད། ད་སྲོང་བཙན་སྒམ་པོའི་ཁྱད་ཆོས་དེ་ལས་ལྷག་པའི་མང་པོ་ཞེ་དྲག་ཡོད་རེད་བ། བྱས་ཙང་ནི་སྲོང་བཙན་སྒམ་པོ་དེ་ད་འགྲན་ཟླ་མེད་པ་ཅིག་རེད། ཟུར་ཚད་ད་དེ་ཚོ་དེ་གཞུག་ལ་ཡོང་གི་རེད། ད་ང་ཚོ་རྙོག་དྲ་སྐད་དེ་སྔོན་ལ་བཤད་པ་ཡིན་ན། གཙང་གི་རྒྱལ་པོ་དེ། དབང་དུ་བསྡུས། སྟོད་གཡོ་ཆེ་དབང་དུ་བསྡུས། ཟིང་པོ་རྗེ། སྟག་སྐྱ་བོ། ཚང་མ་གི་ས་ཁོངས་དུ་བོད་བཙན་པོའི་ཆ་བོ་ལ་འདུས་དུས་ད་མངའ་ཐང་རྒྱ་ཆེ་རུ་ཆེ་རུ་ཆེ་རུ་འགྲོ། བློན་པོ་གསར་པ་མང་རུ་མང་རུ་འགྲོ། རྒྱལ་པོའི་ཕོ་བྲང་ནང་ལ་འཁྲུག་རུ་འཁྲུག་རུ་འཁྲུག་རུ་འགྲོ་གི་ཡོད་རེད། ཁ་སང་གོང་དུ་ཞུ་བ་ནང་བཞིན་བློན་པོ་གསར་པ་དེ་གི་ཚོ་ལ་མཐོང་ཆེན་པོ་སྤྲད། དེ་བྱས་ཡོང་དུས་བློན་པོ་རྙིང་པ་དེ་ཚོ། དེ་དགའ་གི་ཡོད་མ་རེད་བ། དེ་ལྟར་ད་དེ་གི་བར་དུ་ལ་རྙོག་དྲ་ཞིག་བྱུང་ཡོད་རེད། ལོ་རྒྱུས་ཁ་ཤས་ནང་ལོགས་ལ་ཡབ་འབངས་ནི་ངོ་ལོག་ཟེར་ཡོད་རེད། དེ་རེད། ཡབ་འབངས་ངོ་ལོག་ཟེར་ཡོང་དུས་ཁོ་རང་ཚོ་གི་བློན་པོ་རྙིང་པ་སྡེ་རྙིང་ཁོངས་དེ་ཚོ་ཡང་ངོ་ལོག་རྒྱབ་ཡོང་རེད་ཟེར། དེ་ག་རེ་བྱས་ངོ་ལོག་རྒྱབ་པ་རེད་ཟེར་ཡོང་དུས་མི་གསར་པ་མང་པོ་ཅིག་མཐོང་ཆེན་པོ་སྤྲད་ཡོང་ཡོད་དེ་གི་རེད་བ་ད། དེ་ལྟར་དེ་འདྲའི་གི་ནང་ལོགས་ནས་ད་བློན་པོ་རྙིང་པའི་ཁོངས་ལ་གལ་ཆེ་ཤོས་དེ་ཚོ་དེ་རུས་རྒྱུད་ཀྱི་དབང་དུ་བྱས་པ་ཡིན་ན། གཉའ་དང་སྔེག་དང་ལྷོ་དང་སྤོག་དང་མང་པོ་ཡོད་རེད་བ། ནི་བློན་པོའི་ནང་ལོགས་ནས་བྱས་ན་ཆེ་ཤོས་དེ་མཛངས་བློན་གསུམ་པ་བརྩི་དེ་ཡ། གོང་དུ་ཁོ་རང་ཁྱད་ཆོས་དེ་ཞུས་ཟིན་པ་ཡིན་པ། ཁྲི་དར་སྣང་ཚུལ་མོང་གི་བུ་ཡང་ན་མོང་སྔོན་པོ་དེ་ཆགས་ཀྱི་ཡོད་རེད། བྱས་ཙང་ད་མོང་སྔོན་པོ་ཁོ་ཚོ་གནས་མ་ཆོག་ཡོང་དུས་ག་འདྲ་འགྲིག་གི་མེད་པ་ཡིན་ན། གནམ་རི་སྲོང་བཙན་བསད་ཡག་གི་ད་ལྐོག་ཇུས་བཏིང་འདུག་བ། ད་དེ་ཟུར་རྩེ་གི་ཧ་གོ་རེད། ག་རེ་ཟེར་ན་ཟུར་རྩེ་དེ་སྤྱིར་བཏང་གི་མི་གོང་དུ་ཞུ་བ་ནང་བཞིན་སྤྱང་པོ་དང་གྲུང་པོ་བྱས། དེའི་ཁ་ལ་སྔོན་མ་གཙང་གི་ནང་ལོགས་ལ་ཟུར་རྩེ་ཁོ་ཚོ་རྒྱ་ལོ་གཉིས་པ་རྙོག་དྲ་ཐུག་བསྡད་དུས་ཡང་མོང་སྔོན་པོ་དེ་ར་འབྲེལ་བ་ཡོད་པའི་སྐད་ཆ་བཤད་གི་ཡོད་རེད་བ། ཡི་གེ་ཡར་མར་བཏང་དུས་གོང་དུ་ཞུ་བ་དེ་ཚོ་གི་ཐོག་ནས། ཡང་མིན་ན་ནི་ཁོ་ཟུར་རྩེ་ཟེར་ཡ་དེ་གི་བོད་ཀྱི་ནང་ལོགས་ནས་ཐབས་ཡོད་དུ་ཁོ་གི་དབང་དུ་བསྡུ་སྙིང་བྲོ་བ་ཡིན་ཙང་བློན་པོ་ངེས་རེ་ངེས་ཚིག་དུ་ཁོས་མེད་པ་བཟོ་འདུག་བ། དེ་གི་ཆ་ཤས་ཡང་ཡིན་སྲིད་པ་རེད། དེ་ད་ལོ་རྒྱུས་དེ་ཚོ་ནང་ལོགས་ལ་མོང་སྔོན་པོ་མ་ཉེས་ཁ་གཡོག་ཕོག་རེད་ཟེར་དེ་འདྲའི་སྐད་འདོན་གི་ཡོད་མ་རེད། གང་ལྟར་ཁོ་གི་གནམ་རི་སྲོང་བཙན་བསད་འགྲོ་བྱས་པ་ལ་བརྟེན་ནས། ཨ་ནི་གནམ་རི་སྲོང་བཙན་གྱིས་ཁོ་སྲོག་ཐོག་བཏང་བ་རེད། ཁོ་སྲོག་ཐོག་བཏང་བ་ལ་བརྟེན་ནས་ད་ཁོ་ཚོ་གི་རུས་རྒྱུད་དང་ཁོ་གི་ཕྱོགས་གཏོགས་ཆེན་པོ་ཡོད་རེད་བ། ཤུགས་ཆེན་པོ་རེད་བ། ཁོ་རྒྱལ་རབས་གཉིས་ཀྱི་བློན་རྒན་བྱེད་དུས་ཞེ་དྲག་གི་དེ་ཆགས་ཀྱི་ཡོད་རེད། ད་གཞུག་ལ་ཁོ་ཚོ་གི་རུས་རྒྱུད་དེ་ཚོ་གིས་ཡར་མར་བྱས་ནས་ཨ་ནི་གནམ་རི་སྲོང་བཙན་ལ་སྡུག་ལུས་སྐད་ཆ་བཤད་ཀྱི་ཡོད་རེད། གནམ་རི་སྲོང་བཙན་མོང་སྡུག་གི་གྲོངས་ཟེར་ཡ་དེ། དེ་གི་མོང་དེ་མོང་སྔོན་པོ། ཁོ་རང་གི་བློན་ཆེན་སྲོག་ཐོག་བཏང་ཡག་གི་མོང་ཅིག་ཡོད་རེད། མོང་སྔོན་པོ་ཟེར་ཅིག་ད་དེ་གི་རུས་རྒྱུད་དང་ཕལ་ཆེར་འབྲེལ་བ་ཆགས་ཀྱི་ཡོད་རེད། འོ་དེ་གི་ད་གནམ་རི་སྲོང་བཙན་ཡང་ཐབས་སྐྱོ་ལ། ཁོ་རང་ཚོ་གི་སྟེང་སྙིང་ཁུང་ལྷོ་ཁ་ཕྱོགས་ཀྱི་ཡབ་འབངས་དང་ཡུམ་འབངས་ཟེར་ནས་ད་སྟེང་རྙིང་པ་ཕ་ཡུལ་རྩི་བསྡད་ས་ད་དེ་ཚོ་གི་ངོ་ལོག་ནས་སྡུག་ལུས་ནས་བསད་འདུག་བ། འོ་དེ་བློན་པོ་གསར་རྙིང་གཉིས་བར་གྱི་འགལ་ཟླ་གཅིག་དེ་ནས་མངོན་ཡོང་གི་ཡོད་རེད་བ། ད་གནམ་རི་སྲོང་བཙན་མ་གྲོངས་སྔོན་ནས་ཡིན་ན་ད་རུང་དེར་རྙོག་དྲ་ཆེན་པོ་མང་པོ་བྱུང་བ་རེད། བློན་པོ་གསར་རྙིང་གཉིས་ཀྱི་བར་ལ་རྙོག་དྲ་དེ་ཡོད་པས་མ་ཚད་ཀྱི་གསར་པ་གི་ནང་ཁུལ་ལ་ད་འགལ་ཟླ་ཡོད་རེད། ག་རེ་ཟེར་ན་ཟིང་པོ་རྗེ་ཁྲི་འབངས་གསུམ་གྱི་འོག་ནས་སླེབས་ཡོང་མཁན་གྱི་ཉང་བན་སྣོན་གསུམ། ཁོ་ཚོ་དཔེ་ཤུགས་ཆེན་པོ་རེད། གཟི་བརྗིད་ཆེན་པོ་རེད། ཟ་སྐལ་མང་པོ་གནང་བློན་ཆེན་པོའི་གོ་ས་དེ་གའི་སྤར་ཡོང་གི་ཡོད་རེད་བ། དེ་ག་ནང་གི་གཙང་ནས་མར་ཡོང་མཁན་གྱི་ཁྱུང་པོ་སྤུང་སད་ཟུར་རྩེ་ཡང་གསར་པ་རེད་བ། ཁོ་བོད་བཙན་པོའི་འོག་ལ་གསར་པ་ཡིན་ཙང་། ད་ཁོ་གཉིས་འདི་ཡང་ར་བསྡད་ནས་འགྲིག་མི་འདུག་བ། དེ་ཙང་མི་འདྲ་མང་དགོས་ན་ལོ་རྒྱུས་ཡིག་ཐོག་ནང་འཁོད་པ་བལྟས་ཡ་ཡིན་ན། ཉང་བན་སྣོན་གསུམ་གྱི་ཤོག་ཁ་དེ་མང་ཡོད་རེད། ཉང་བན་སྣོན་གསུམ་ཟེར་མི་གསུམ་རང་ཧྲང་རང་གསུམ་རང་མ་རེད། ད་དེ་ཚོ་ལ་རྒྱབ་ལོགས་ལ་མི་མང་པོ་ཞེ་པོ་འདུག་ཁོ་ཚོ་རུས་རྒྱུད་ཚོ་བ་དང་སྤུན་ཀྱག་མང་པོ་ཞེ་དྲག་ཡོད་རེད། ཉང་བཙན་པོ་འདྲ་བ་ཅིག་ཆ་བཞག་པ་ཡིན་ན་རྗེས་ལ་ཉང་མང་པོ་ཅིག་ཞང་སྣང་ཟེར་བོད་དུ་སྲིད་བློན་སླེབས་ཡོང་མཁན་དེ་ཚོ་ཡང་ཁོ་ཚོ་སྤུན་ཀྱག་རེད་འདུག་དེ་ག་ནང་བཞིན་དབུས་ཀྱི་རྒྱབ་ལོགས་ལ་ཁོ་ཚོ་གི་རུས་རྒྱུད་དཔེ་ཤུགས་ཆེན་པོ་འདུག་བ། ཟིང་པོ་རྗེ་སྐབས་ཀྱི་བློན་པོ་ཆེན་པོ་དེ་འདྲ་གི་རྒྱུད་འཛིན་ཡིན་ཙང་། ཞེ་དྲག་དེ་ཡོད་རེད། ད་ཁྱུང་པོ་སྤུང་སད་ལ་ཁོ་རང་དང་ཁོ་རང་གི་བུ་ངང་རལ་ཁྱུང་གཉིས་མ་གཏོགས་ཀྱི་དམིགས་བསལ་གྱི་ལོ་རྒྱུས་ནང་སྐད་འདོན་གི་ཡོད་མ་རེད་དེ། ད་ཁོའི་གི་འོག་ལ་ཀྱི་དམག་དཔོན་ཡིན་ན་རེད། མི་ངན་པ་རེད། དེ་ཡིན་ན་ཁྲི་གཉིས། ད་ཞེ་པོ་ཡོད་རྒྱུ་རེད་བ། ཁོ་ལ་སྟོབས་ཤུགས་ཞེ་པོ་ཅིག་གང་ལྟར་ཁོ་གི་དེ་ཚོ་ཚང་མ་ལ་ཁ་གཏད་བཅག་བསྡད་ཀྱི་འདུག་བ། ཁ་གཏད་བཅག་ནས་གནམ་རི་སྲོང་བཙན་གྱི་འདོ་ར་འདྲ་རེ་རེ་མཚོ་གྲུ་འདྲ་རེ་རེ་བྱེད་དུས་ཟུར་རྩེ་གི་བོད་དུ་དབང་ཡོད་བཤད་ནས་སྦོ་ཤུགས་བཤད་ནས་རྒྱལ་པོ་ཡང་ཁོ་མཚམས་མཚམས་ལྷག་བཟོ་གི་ཡོད་རེད། ཐེངས་མ་དང་པོ་འདྲ་བོ་འདི་ད་ཁོ་རང་ཚོ་ཟིང་པོ་རྗེ་རེད། གཙང་རེད། ཚང་མ་དབང་དུ་བསྡུ་ཚར་ནས་ལོ་ཁ་ཤས་ཀྱི་རྗེས་ལ་ཡིན་ས་རེད། དེ་འདྲའི་གཅིག་ལ་དྭགས་པོ་ངོ་ལོག་བརྒྱབ་འདུག་དྭགས་པོ་ངོ་ལོག་རྒྱག་ཡ་དེ་ད་བློན་པོ་རྙིང་པ་དེ་ཚོ་དང་སྟེ་རྙིང་ཁོང་གི་གནས་མ་ཆོག་ནས་ངོ་ལོག་རྒྱག་པ་གི་དེ་རེད། ད་གནམ་རི་སྲོང་བཙན་མཐའ་མ་བཀྲོངས་རེད་ཟེར་དེ་གི་ཆ་ཤས་ཅིག་རེད། དྭགས་པོ་དང་ཁོ་ཚོ་སྔོན་མ་ནས་སྡེ་རྙིང་ཁོངས་ཡིན་པ། གནམ་རི་སྲོང་བཙན་གྱི་ཕ་སྟག་རི་གཉན་གཟིགས་ཀྱི་ཨ་མ་དེ་དྭགས་པོ་ནས་ཡིན་པ། བྱས་ཙང་དྭགས་པོ་དེ་ཁོ་ཚོ་སྡེ་རྙིང་ཁོངས་ཆགས་ཀྱི་ཡོད་རེད། བྱས་ཙང་དེ་ངོ་ལོག་བརྒྱབ་ཡོང་ཡ་དེ་ཁོ་ཚོ་གནས་ཆོག་གི་ཡོད་མ་རེད། དེ་གི་ངོ་ལོག་བརྒྱབ་ཡོང་དུས་ད་ཟིང་འཁྲུག་ཞོད་འཇགས་བཏང་དགོས་ཀྱི་རེད་བ། ཟིང་འཁྲུག་ཞོད་འཇགས་བཏང་ག་སུ་འགྲོ་གི་ཡིན་ཟེར་ནས། ཚོགས་འདུ་ཚོགས་ཡོང་དུས་སྲིན་པོ་མི་ཆེན་ཟེར་ཅིག་བྱས། ད་ ད་བློན་པོ་ཐབས་བརྒྱ་ཅིག་ཡིན་ས་རེད། ཁོ་ཁས་ལེན་བཏོན་འདུག་བ། ང་འགྲོ་གི་ཡིན་ཟེར། དེ་ལབ་ཡོང་དུས་ཁྱུང་པོ་སྤུང་སད་ད་གྲལ་མགོ་ལ་བསྡད་ཡོད་རོགས་ཁོ་ཚོ། ཁོ་རྦད་དེ་ཁྲི་བརྒལ་ཤོར་ནས་མཐོང་ཆུང་ཞིག་བྱས་ནས། ཁྱོད་འགྲོ་ནི་གར་ཡོང་གི་རེད། ད་ལྟ་བར་ཁྱོད་རང་མིང་ཤེས་མཁན་གྱི་མི་སུ་ཡོད་རྒྱུ་མ་རེད། ཟིང་འཁྲུག་ཞོད་འཇགས་དང་དམག་རྒྱབ་ཟེར་མཁན་དེ། འགྲོ་བ་གི་ནང་ལོགས་ལ་མདུང་བླུགས་པ་འདྲ་བོ་ཅིག་དགོས་ཀྱི་རེད། མདུང་སོ་ཕྱི་ལ་ཚུར་མངོན་ཐུབ་མཁན། པགས་པ་འདྲ་ག་རེ་ནས་དེ་ཕུག་ནས། ད་གང་ལྟར་དགྲ་བཏུལ་ཐུབ་མཁན་གྱི་མི་ངན་པ་ཅིག་དགོས་རེད་ཟེར་གྱི་ཡོད་རེད་བ། སྐབས་དེ་དུས་ཀྱི་དཔེ་ལེན་སྟངས་འདྲ་བོ་ཅིག་རེད། དེ་འདྲའི་ཅིག་དགོས་ཀྱི་རེད་མ་གཏོགས་ཀྱི་ཨ་མ་མ་གཏོགས་ངོ་མི་ཤེས། སྒོ་རྡེ་མ་གཏོགས་ལམ་མི་ཕོད་མཁན། སུ་གཅིག་གིས་ངོ་མི་ཤེས་མཁན་ཅིག་གིས་ག་འདྲ་ཡོང་གི་རེད་ཟེར་ནས་ཁོས་འཕྱ་ལད་ཞིག་བརྒྱབ་འདུག་བ། དེ་ལྟར་སྐད་ཆ་དེ་ཚོ་ལྟ་ཡོང་དུས་སྤུངས་སྲས་ཟུར་རྩེ་དེ་རྒྱལ་པོ་གི་འདུ་ར་གི་ནང་ལོགས་ལ་དཔེ་ཁོ་དབང་ཆ་ཆེན་པོ་དེ་འདྲ་ཟིན་བསྡད་མཁན་དང་དབང་ཡོད་ཤེས་མཁན་དེ་འདྲ་ཡིན་ས་རེད། དེ་ལྟར་སེང་གོ་མིང་ཆེན་གྱིས་དེ་ལ་ལན་བཏབ་པ་རེད། ཁྱེད་ཀྱིས་གསུང་བ་དེ་ག་རང་རེད། ང་ད་ལྟ་ཕན་ཆད་ལ། དེ་ནི་བྱས་རྗེས་ཏིལ་འབྲུ་ཙམ་ཡང་བགྲང་ཡ་མེད། དེ་ག་རེ་ཟེར་དུས། བྱས་རྗེས་བཞག་ཡས་ཀྱི་གོ་སྐབས་འདྲ་བོ་དེ་ང་ལ་མ་བྱུང་ནས་ལྷག་བསྡད་པ་རེད། གལ་སྲིད་གོ་སྐབས་འདྲ་བོ་དེ་ང་ལ་བྱུང་ཡོད་པ་ཡིན་ན། ཁྱོད་རང་ཚོ་ལས་ལྷག་པ་ང་ཆགས་ཚར་ཡོད་རྒྱུ་རེད། མདུང་གི་སྒྲོ་བ་ནང་ལ་བཅུག་པ་ཡིན་ན་དེ་མདུང་སོ་དེ་གི་སྒྲོ་བ་དེ་ཚོ་ཨི་ཁུང་ཕུག་རྒྱུ་མ་ཟད་པའི་མདུང་ཡུ་དང་བཅས་པ་ཕྱིར་ཕར་དོན་ནས་འགྲོ་ཚར་ཡོད་རྒྱུ་རེད། དེ་མ་བྱུང་བ་དེ་ག་རེ་ཟེར་ན་ང་གོ་སྐབས་མ་བྱུང་བ་རེད། བྱས་ཙང་། དེ་རིང་ངས་བཙན་པོ་ལ་ང་ལ་གོ་སྐབས་དེ་གནང་རོགས་གྱིས་ཟེར་ཞུ་གི་ཡོད་ཟེར། ཨོ་ཁོ་དེ་ལན་དེ་བརྒྱབ་དུས་དེ་སྣང་བ་ཞིག་འགྲོ་འདུག་རྒྱལ་པོ། དེ་ཚ་རྒྱལ་པོ་སྣང་བ་འགྲོ་ནས་ཁོ་ལ་འགྲོ་བཅུག་ཡས་དེ་ཡང་། ཀྱག་ཀྱག་འདྲ་བྱས་ནས་བཏང་ཡིན་ན་ཡང་སྤུངས་སྲས་ཀྱི་ལབ་པ་ནང་གི་དེ་གི་རྗེས་ལ་རྒྱལ་པོ་གིས་འགྱུར་ལྡོག་བཏང་མ་ནུས་པ་ཡིན་ན་རྒྱལ་པོ་དེ་སླ་བོ་ཆགས་འགྲོ་གི་རེད་བ། དེ་ཚ་གང་ལྟར་རྒྱལ་པོ་གིས་སེང་གོ་མིང་ཆེན་ལ། བཀའ་འཁྲོལ་འདྲ་བོ་དེ་སྤྲད་ནས་ཁོ་བཏང་འདུག་ཁོ་བཏང་ནས་དྭགས་པོ་ཞོད་འཇགས་བཏང་ནས་ད་ཉི་མ་གཅིག་ལ་དྭགས་པོ་མི་100་200་ག་ཚོད་ཅིག་བསད་ནས་ད་ཞི་བའི་སྐད་ཆ་བཤད་ཡ་ཡོད་རེད། དེ་གཞུག་ལ་དྭགས་པོ་དེ་ཡང་ཁོ་རང་ལ་ངན་པ་བྲིས་ཡོད་ས་རེད་དེ་དེ། ཨ་དེ་འདྲའི་བྱས་པའི་ལོ་རྒྱུས་ཅིག་ཡོད་རེད་ལ། ད་གཙོ་བོ་དེ་སྐབས་དེ་དུས་ཡིན་ན་ཡང་ཟུར་རྩེ་གི་སྐད་ཆ་བཤད་ཡ་དེ་ཚོ་ནང་ལོགས་ལ་ཁོ་རང་གི་བྱེད་སྟངས་ལས་སྟངས་དང་བོད་བཙན་པོའི། བློན་པོའི་ནང་ལོགས་ཀྱི་འགལ་ཟླ་དེ་གི་ཏོག་ཙམ་ཧ་གོ་འདུག་ད་དེ་ནས་སྐབས་དེ་དུས་ཀྱི་སྒྲུང་སྙིང་རྗེ་འདྲ་བ་གཅིག་ག་རེ་ཡོད་རེད་ཟེར་ཡོང་དུས། ཉང་མང་པོ་རྗེ་ཞང་སྣང་དང་ཁྱུང་པོ་སྤུངས་སྲས་ཟུར་རྩེ་གཉིས་ད་ཤགས་ཟེར་དགོས་ར་ག་ཟེར་དགོས་རེད། རྩེད་མོ་རྩེ་ནས་ཤགས་བྱས་དེ་མ་རེད། དོན་ནང་གི་ཁོ་རང་ང་ཆེ་ང་བཙན་བཤད་ནས་རྒྱལ་པོའི་མདུན་ལ་རྩོད་པ་དེ་བརྒྱབ་ཡོད་རེད་བ། དེ་དམིགས་བསལ་གྱི་ཚོགས་འདུ་འདྲ་བོ་དེ་འདྲའི་སྐབས་སུ་སྐད་ཡིན་ས་མ་རེད། ད་རྒྱལ་སྟོན་གྱི་སྟོན་མོ་གཅིག་སྐབས་སུ་རེད་ཤག་སྟོན་མོ་དེ་དྭགས་པོ་ཞོད་འཇགས་བཏང་བའི་སྟོན་མོ་ལ་ཁ་ཤས་ངོས་བཟུང་འདུག་དེ་དེ་རེད་མི་འདུག་དོན་གྲུབ་རྒྱལ་སྔོན་མ་འདིའི་ཁ་ལ་འགྲེལ་བཤད་སྙིང་རྗེ་མོ་ཞིག་བརྒྱབ་ཡོད་རེད་དེ། གླུ་གི་ཚིག་གོ་དོན་དེ་གའི་མར་བཀྲལ་འོང་དུས་ཏག་ཏག་ཅིག་བསྡད་མི་འདུག་ནོར་འདི་ཤག་ཟེར་ནས་ངས་སྔོན་མ་རྩོམ་ཅིག་བྲིས་མྱོང་། ད་ལྟ་བསྡད་ཡོད་མ་རེད། དེ་ག་ནས་འཁྲུག་བཤད་བཏང་ཡོང་དུས་ཞང་སྣང་དང་ཟུར་རྩེ་གཉིས་རྩོད་པ་རྒྱག་ཡ་གི་ད་ཐུགས་སྤྲོ་གི་སྐབས་སུ་རྩོད་པ་རྒྱག་རོགས། དེ་ཐུགས་སྤྲོ་དེ་སེང་གོ་མིང་ཆེན་གྱི་དྭགས་པོ་ཞོད་འཇགས་བཏང་བའི་དགའ་སྟོན་རྟེན་འབྲེལ་གྱི་མཛད་སྒོ་དེ་གི་ཐོག་ལ་རྒྱབ་ཤག་བསམ་ཁོ་དེ་འཁྲུལ་ནས། འཕྲོད་ཡོང་དུས་དེ་ར་མ་འཕྲོད་པ་ཆགས་ནས་དེ་འདྲའི་གི་ནོར་འཁྲུལ་བྱུང་བསྡད་པའི་བཟོ་འདྲ་ཅིག་འདུག་ད་དེ་ཚོ་བསྐྱར་བཤད་བྱས་དུས་ན་ཆོག་སྐད་ཡོད་མ་ཁོ་དེ་དཔྱད་རྩོམ་རང་གི་ཐོག་ནས་འགྲོ་ཡག་རོ། ད་ག་རེ་ཡིན་སྲིད་ག་སྐད་ཡོད་མ་རེད་དེ་གང་ལྟར་མཛད་སྒོ་གཅིག་གི་ཐོག་ལ་རེད་ཤག་གསོལ་སྟོན་དང་དེ་འདྲའི་གྲ་རྒྱས་པོ་བཤམས་བསྡད་པ་གཅིག་གི་སྐབས་སུ་ལ་སྤུངས་སྲས་ཟུར་རྩེ་གི་གླུ་གཅིག་ལེན་འདུག་བ། གླུ་དེ་སྙིང་རྗེ་མོ་ཞེ་པོ་ཡོད་རེད། ད་ཚང་མ་ཤེས་བསྡད་པ་ཡིན་ན་ཚིག་གི་གོ་དོན་ཤེས་བསྡད་པ་ཡིན་ན་རྫོགས་ཡས་སྐད་ཡོད་ས་མ་རེད། ད་དེ་ཚོ། དེ་དོན་དག་དེ་ཚོ་དེ་ངས་བྲིས་ཀྱི་ཐུབ་ཀྱི་ཡོད་རེད། ད་དུ་བ་ཅིག་ལས་ཁྱེད་ཚོ་རག་གི་ཡོད་འགྲོ། དོན་གྲུབ་རྒྱལ་གྱི་ཟུར་རྩེའི་གླུ་ཡི་གོ་དོན་ལོག་པར་བཀྲལ་བ་ཟེར་ཅིག་གི་འགོ་བརྗོད་ཅིག་གི་འོག་ལ་དཔྱད་རྩོམ་ཅིག་སྔོན་ད་ལོ་10་ཡར་སོང་འགྲོ་གི་ཡོད་རྒྱུ་རེད་ཅིག་བྲིས་ཡོད་རེད། དེའི་ནང་ལོགས་ལ་ད་ཚིག་རེ་རེ་བཞིན་གྱི་གོ་དོན་དེ་གི་ཁོ་དེ་ཚོ་བརྡ་རྙིང་མང་པོ་ཡོད་ཡིན་ཙང་། བརྡ་རྙིང་དེ་གི་མར་བཀྲོལ་ཡས་དང་། དེ་ཚོ་གི་རྒྱབ་ལྗོངས་དེ་ངོ་སྐབས་དེ་དུས་སྤྱི་ཚོགས་ཀྱི་གནས་སྟངས་ཁྱོན་ཡོངས་ནས་བལྟས་ནས་ཚུར་གོང་བསྒྲིགས་ནས་དེ་སྒུག་འདུག་བ། ད་ད་ལྟ་ང་ཚོ་བརྡ་རྙིང་དེ་གི་ཚིག་དེ་གི་བེད་སྤྱོད་བཏང་ནས་བཤད་བསྡད་པ་ཡིན་ན། ཨ་ནི་མང་པོ་ཅིག་དང་པོ་ཁོ་རང་སྒྲུང་གི་ཁོ་རང་བློ་ལ་མེད་པ་ཡིན་ཙང་། ཚིག་དེ་ག་རང་ཐོག་ནས། གོ་ཡ། ཚོར་ཡ་འདྲ་ཅིག་མེད་མྱོང་འདྲ་བ་ཅིག་ང་ཚོ་སྔ་སྔ་རྒོལ་འདོན་བསྡད་པའི་བཟོ་འདྲ་ཅིག་སྔ་ལོག་ཐེབས་འདྲ་ཤེས་རྒྱག་དུས་བཟོ་འདྲ་ཆགས་འགྲོ་ཡག་ཉེན་ཁ་འདུག་བ། དེ་ལྟར་ད་ལྟ་ང་ཚོ་སྒྲོམ་གཞི་ཅིག་མར་བློ་ཡུལ་དུ་ཡོང་ཡག་དེ་གཙོ་བོ་བྱས་ནས། སྟོང་ཡིན་ཉིན་ཁོ་རང་དེ་བཟོ་འདྲ་བོ་ཡོད་རེད། སྒྲུང་འདྲ་བོ་ཅིག་མར་རྣམ་པ་བྱས་ནས་བཤད་བསྡད་ཀྱི་འདུག་བ་ལོ་རྒྱུས་དེ་ཚོ་དེ། དེ་རེད། ད་གང་ལྟར་སྟོན་མོ་གི་ཁ་དོག་ལ་ཟུར་ཚིག་གི་གླུ་ཅིག་བླངས་ཡོད་རེད། གླུ་དེ་གི་གོ་དོན་དེ་དེ་རེད། ཚིག་ཁ་ཤས་ཀྱི་དཔེ་བརྗོད་ཀྱི་དྲངས་ན་འགྲིག་གི་འདུག་མོན་ཁ་ནི་རྟ་འཁྱུག་པ། རྟ་སྐོམ་ནི་ཟུར་ཚིག་སྐོམ། གོང་དྲོ་ནི་ཆར་དུ་ཕོ། ལྷ་ལོ་ནི་ལྷོ་ངའི་རྩར། གཙང་འགྲམ་ནི་ཡར་སྟོད་ཀྱི། ཐང་ཁྲོམ་ནི་རྒོད་ལྡང་བ། རྒོད་སྐོམ་ནི་ཟུར་ཚིག་སྐོམ། རྒོད་ཤུགས་ནི་ཆར་དུ་ཕོ། ས་སོམ་ནི་ལྷོ་ངའི་རྩར། ན་ནིང་ནི་གཞེས་ནིང་ང་། ཏི་སེ་ནི་གངས་ཀྱི་དྲུང་། གངས་ཀྱི་གྲོང་། ཤ་ད་ནི་རྐྱང་བྱེད་པ། ཤམ་པོ་ནི་རྩྭ་ལ་བྱེད། དེ་རིང་ནི་སང་ད་ན། ཤམ་པོ་ནི་གཉེན་གྱི་རྩ། ཤ་ཆང་ནི་ཚེ་མ་ངེས། ཤ་ཆང་ནི་ཚེ་ངེས་ན། ཏི་སེ་ནི་གངས་ཀྱི་དྲུང་། འོ་དེ་བཟོ་འདྲ་བ་ད་དེ་འདྲའི་ཅན་ཁོ་མར་གླུ་བླངས་ཡོད་རེད་བ། གླུ་དེ་གི་གོ་དོན་དེ་ཚོ་གོ་བདེ་རུ་བཏང་ནས་ད་མང་པོ་འབྲི་ཤེས་ཡོད་རེད། ད་དེ་ནང་ལོགས་ནས་ངས་ཅིག་བྲིས་ཡོད་རེད་དེ། གླུ་དེ་ཚིག་ཚུར་རིང་རུ་བཏང་ནས་དེང་སང་གི་རྩོམ་འགྲོས་དང་མཐུན་པ་དང་དེ་ཡང་གླིང་གེ་སར་གྱི་སྒྲུང་གི་ནང་ལོགས་ཀྱི་གླུ་འདྲ་བོ་བཟོས་ནས་ཚུར་གོ་བདེ་བ་ཅིག་གོ་རྒྱུ་ཏག་ཏག་སླེབས་བདེ་བ་ཅིག་ངས་བཟོས་ཡོད་རེད། ད་དེ་ནས་མར་ཚིག་ཁ་ཤས་འདོན་ན་གོ་དོན་དེ་རེད། མོན་གྷི་ནི་རྟ་འཁྱུག་པ་ཟེར་དེ་ནི་མར་ད་གོ་དོན་དེ་ཚུར་གོ་བདེ་བ་བྲིས་ཡོང་དུས། ས་ལྷོ་མོན་ཡུལ་གྱི་ནགས་ཚལ་ན། རྟ་དམར་ཡག་ཅིག་གི་མཆོང་རྩལ་ངོམ། དེ་སུས་སྐོམ་ཟེར་ན་རྔོན་པས་སྐོམ། རྟ་འཛུམ་དྲུག་དཔའ་བོའི་གོང་རྒྱན་བྱས། གླུ་སྒྱུ་མ་བྱ་གཅིག་གཟིངས་ལ་སྟེར། དེ་དཔེ་གཅིག་རེད། སྟོད་ཡ་ཀི་བྲག་དཀར་རྩེ་མོ་ནས་རྒོད་ཐང་དཀར་གཅིག་གི་འཕུར་རྩལ་ངོམ། དེ་སུས་སྐོམ་ཟེར་ན་གཅན་པོས་སྐོམ། མདའ་ཤན་པོ་གིས་ཟེར་གི་རེད་བ། རྒོད་གཤོག་ཟུང་འདབ་མའི་སྒྲོ་ལ་བྲེལ། སྤུ་ས་སོ་བྱ་བཞིའི་ཚང་ལ་སྟེར། དེ་གཉིས་འདི་དཔེ་རེད། ད་དོན་དག་ལ་བབས་ཡོང་དུས། ཡུལ་གཙང་གི་ཕོ་བྲང་ཁྲི་འབུམ་ནས་རྗེ་མ་མོའི་རྒྱལ་པོ་དཔའ་རྩལ་ཆེ། དེ་སུས་སྐོམ་ཟེར་ན་ཟུར་ཚིག་སྐོམ། མགོ་རྨོག་ཅན་བཙན་པོའི་ཞྭ་ལ་ཕུར། ཡུལ་མི་བདེ་ལྷོ་ལྷོ་ངའི་སྣོན་མ་སྟེར། ཕོ་ཡིན་ན་ཨ་བོ་དེ་འདྲ་ཡིན་ཟེར་ད་ཀོ་གི། གླིང་གེ་སར་གྱི་སྒྲུང་གི་སྐྱིད་པོ་གཅིག་རྐྱང་རེད་ཁོ་དཔེ་ལེན་སྟངས་དེ་ཚོ་དེ། སྔོན་ལ་དཔེ་དེ་ཚོ་སྐོར་ར་གཉིས་ཙམ་བརྒྱབ། དེ་ནས་དོན་དག་ག་མར་བབས་ནས་གླིང་སྒྲུང་ནང་ལོགས་ལ་དེ་འདྲ་ཡོད་རེད་བ། གླིང་སྒྲུང་གི་དཔེ་ཅིག་ཞུ་བ་ཡིན་ན་ང་ཚོ། ཤར་སྟོད་རྨ་ཆེན་སྤང་རི་དེ་ལྷོ་འཛམ་བུ་གླིང་གི་གནས་རི་ཡིན། རི་དེ་ལ་འཁོར་བའི་རི་དྭགས་དེ་མགོ་རུ་ཐུར་རྗེས་ལུང་འདྲ་ལས་མེད། མཚོ་སྔོན་པོ་མ་ཧོར་གཡུ་མཚོ་དེ་འཛམ་བུ་གླིང་གི་བླ་མཚོ་ཡིན། མཚོ་དེ་ལ་གནས་པའི་ལྟོ་དཀར་ཉ་ལུས་གཤོག་དྲུག་རྗེས་ལུང་འདྲ་ལས་མེད་ཟེར། དེ་གཉིས་ནི་དཔེ་རེད་བ། ད་དོན་དག་ལ་བབས་ཡོང་དུས། གླིང་སེང་ཆེན་ནོར་བུ་དགྲ་འདུལ་དེ་དབུ་ནག་བོད་ཀྱི་ལྷ་སྐལ་ཡིན། རྗེ་དེ་ལ་འཁོར་བའི་དམག་དཔུང་དེ་དཔའ་རྩལ་དྲུག་རྗེས་ལུང་འདྲ་ལས་མེད་ཟེར། དེ་ལྟར་དེ་དོན་དག་གར་བབས་ཡོང་གི་ཡོད་རེད། ད་ད་ལྟ་གི་ཟུར་ཚིག་གི་གླུ་དེ་དེ་ནང་བཞིན་ཡོད་རེད། ཁོ་དང་པོ་མོན་ཁ་ནི་སྟག་འཁྱུག་པ་ཟེར་ནས་ནི་སྟག་ལ་དཔེ་བཞག་སྟག་དེ་ནི་མི་གཅིག་གིས་བསད་པ་རེད། སྟག་གི་པགས་པ་དེ་ད་ཁོ་རྒྱན་ཆ་བྱས་པ་རེད། སྟག་གི་རྒྱུ་མ་དེ་ཚོ་དེ་ཟ་དེ་ཁྱི་ལ་སྤྲད་པ་རེད་ཟེར། ཨ་ནི་བྲག་གི་རྩེ་ལ་རྒོད་ཡོད་རེད་ཟེར། རྒོད་དེ་མདའ་ཤན་པོ་གཅིག་གིས་བསད་པ་རེད་ཟེར། རྒོད་ཀྱི་སྒྲོ་དེ་ཨ་ནི་མདའ་གི་སྒྲོ་བེད་སྤྱོད་བཏང་བ་རེད་ཟེར། ཨ་ནི་བྱ་སྒྲོ་ཐ་རེ་ཐོ་རེ་དེ་གིས་དེ་བྱ་དེ་བྱིའུ་གི་ཚང་ལ་བསྐྱལ་བ་རེད་ཟེར། དེ་དཔེ་རེད་བ། དོན་དག་འདི་ག་རེ་བཤད་དགོས་རེད་ཟེར་ན་ཨ་ནི་གཙང་གི་ཕོ་བྲང་ཁྲི་འབུམ་མ་མི་དགྲ་བོ་ཟེར་ཡ་ཅིག་ཡོད་རེད་ཟེར། དེ་ངས་བསད་པ་ཡིན་ཟེར། མགོ་རྨོག་ཅན་སྐེ་བྲག་ཁེངས་ཕུལ་བར་ཕུལ་བ་ཡིན་ཟེར། ཨ་ནི་གཙང་གི་མི་སྡེ་དེ་ལྷོ་ངོས་ཀྱི་སྣོན་མར་ཞེས་ཟེར་ཡོང་དུས་ལྷོ་ངོས་ཟེར་ཡ་དེ་བོད་བཙན་པོ་གི་སྡེ་རྙིང་ཁོངས་དེ་རེད། སྡེ་ཨ་མ་འདྲ་བོ་དེ། དེ་ལྟར་དེ་གི་སྣོན་མ་བྱས་པ་ཡིན་ཟེར་ཡོང་དུས་ད་གང་ལྟར་བོད་རྒྱལ་པོའི་བཙན་པོའི་མངའ་ཁོངས་ནས་མར་རྟ་བསྒྲིལ་བ་ཡིན་ཟེར་བའི་དོན་དག་རེད་བ། དེ་ཚོ་ད་ཁོ་རང་གི་བྱས་རྗེས་དེ་བཤད་བསྡད་ཡོད་རེད། ད་དེ་འདྲའི་ཅིག་ནི་མང་མང་བཤད་ནས་གླུ་རིང་པོ་ཡོད་རེད། མཐའ་སྡོམ་དེ་ལ་ག་ལབ་ཡོད་རེད་ཟེར་དུས་